དེ་ལས་རྒྱུ་འབྲས་ལ་ཐུག་བསྡད་རེད། ལས་རྒྱུ་འབྲས་བསླུ་བ་མེད་པ་རེད་ཟེར་རྒྱུ་ཅན་དེ་ལ་ཡིད་ཆེས་དེ་རྩ་ནས་མེད་པའི་གང་ཟག་ཅིག་གིས། ངས་སྡིག་པ་བྱས་ན་མ་འོངས་པའི་འབྲས་བུ་སྡུག་བསྔལ་ཅིག་འོང་རེད་བསམ་པ་དྲན་རྒྱུ་ཁོ་རང་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཁོ་རང་མེད་ན་ལས་སྡིག་པ་ལ་བརྟེན་ནས་བྱུང་བའི་གི་འབྲས་བུ་སྡུག་བསྔལ་ཡིན་པ་ག་ཧ་གོ་གི་རེད། ག་ཁས་ལེན་གི་རེད་ཁོས། ལས་རྒྱུ་འབྲས་ཁོ་རང་ཁས་མི་ལེན་བ། བྱས་ཙང་ལས་རྒྱུ་འབྲས་ལ་ཡིད་ཆེས་ཇི་ཙམ་ཟབ་པ་དེ་ཙམ་གྱིས་འཇིགས་སྐྲག་ཆེ་གི་ཡོད་རེད། ཚེ་སྔ་ཕྱི་ལ་ཡིད་ཆེས་ཇི་ཙམ་ཆེ་བ་དེ་ཙམ་གྱིས་འཇིགས་སྐྲག་དེ་ཆེ་གི་ཡོད་རེད། འཇིགས་སྐྲག་དེ་ཇི་ཙམ་ཆེ་བ་དེ་བཞིན་དུ་དེ་འགྱོད་པ་དེ་སྡིག་པ་ལ་འགྱོད་པ་དེ་ཆེ་གི་ཡོད་རེད། སྡིག་པ་ལ་འགྱོད་པ་ཇི་ཙམ་ཆེ་བ་དེ་ཙམ་གྱིས་བཤགས་པ་དེ་གི་དག་ཐབས་ཆེ་གི་ཡོད་རེད། ད་རྗེས་ནས་དག་གི་ཡོད་རེད་དེ་ནི། དེ་འགྱོད་པ་ཡོད་ན་བཤགས་པས་དག་ཟེར། འགྱོད་པ་མེད་ན་བཤགས་པས་ཀྱང་མི་དག་ཟེར་རྒྱུ་འོ་ད་དེ་རེད། འོ་དེ་དེ་འགྱོད་པ་འདུག་འདུག་མི་འདུག་དེ་འདྲའི་བལྟ་དགོས་ཀྱི་ཡོད་རེད། དེ་འགྱོད་པ་ཡོད་ན་ནི་ད་རྟེན་གྱི་སྟོབས་ནི་ཚང་སོང་། སྤྱི་རང་རྒྱུད་ལ་ཡོད་པའི་རྟེན་གྱི་སྟོབས་ཚེ་སྔ་ཕྱི་གི་ཡིད་ཆེས་ནི་འདང་སོང་། ཡིད་ཆེས་ཡོད་པ་ལ་བརྟེན་ནས་འཇིགས་སྐྲག་སྐྱེས་ནས་འགྱོད་པ་སྐྱེས་སོང་ཨོ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལས་མི་དགེ་བ་བཟོ་ཚར་ཙང་འབྲས་བུ་སྡུག་བསྔལ་ལ་སྐྲག་ཤེས་ཀྱི་འདུག་འཇིགས་ཤེས་ཀྱི་འདུག་ཨོ་རེད། ཨོ། དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་རིང་རྟེན་གྱི་སྟོབས་ནི་འོད་དཔག་མེད་གཙོ་འཁོར་ཐམས་ཅད་ཁྲ་ལམ་མེ་གང་བསྡད་ཡོད་རེད། དེ་ལ་བཤགས་འདུག་གི་ཡོད་རེད་ཨེ་རེད། དེ་ཡིན་དུས་རྟེན་གྱི་སྟོབས་ནི་ཚང་སོང་། འགྱོད་པའི་སྟོབས་རྣམ་པ་སུན་འབྱིན་པའི་སྟོབས་ཟེར་རྒྱུ་ཅན་དེ་སྡིག་པ་ག་ཚོད་ཡིན་པ་དང་འགྱོད་པ་དྲག་པོ་སྐྱེས་པ་ཙམ་གྱི་སྒོ་ནས་སྡིག་པ་ཐམས་ཅད་དེ་ཧྲུལ་པོ་བཟོ་འགྲོ་གི་ཡོད་ཟེར་གྱི་ཡོད་རེད། ཧྲུལ་པོ་ཟེར་དུས་ག་ན་དཔེར་ན། ང་ཚོ་གི་ཁང་པ་འདྲ་བོ་ཅིག་ས་འགུལ་རེ་རྒྱག་འོང་དུས་གང་ལ་ཁང་པ་དེ་ས་ལ་འགྲིལ་མ་སོང་ན་ཧྲུལ་པོ་ཞིག་འགྲོ་གི་ཡོད། ག་ས་ག་ནས་གས་ཚར་འགྲོ། འགྲིལ་མ་ཚར་ན་ཡང་ཁང་པ་དེ་འགྲིལ་འགྲོ་བྱས་ནས་ག་ས་ག་ལ་གས་འདའ་བྱས་ནས། ད་དེ་ནང་མི་མ་བསྡད་མ་གཏོགས་ཆུ་བོའི་འགྲིལ་འགྲོ་བྱས་འདུག་འགྲིལ་ཡོང་ས་རེད་ཟེར་དེ་བྲོས་འགྲོ་གི་ཡོད། འདུག་ཕོད་ཀྱི་མེད་པ། དཔེ་དེ་ལྟ་བུ། སྡིག་པ་ཐམས་ཅད་སྲབ་མོ་མཁྲེགས་པོ་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་ལ་དགྲ་མ་བྱས་ཐུག་ཐུག་མ་བྱས་བཞག་བཞག་པ་དེ་སྲབ་པོ་མཁྲེགས་པོ་རྡོ་ལས་མཁྲེགས་ཚུལ་རེད་དུ་ཡོད་ན་ཡང་། དེ་རིང་འགྱོད་པ་དྲག་པོ་དེ་སྐྱེས་པ་ཙམ་གྱི་སྒོ་ནས་དེའི་སྡིག་པ་དེ་ཧྲུལ་པོ་བྱས་ནས་འགྲིལ་འདྲ་འགྲིལ་ཆོག་ཆོག་དགྲ་བལྟས་ཚེ་བྱས་ན་ཉམས་ཆོག་ཆོག་གས་ཆག་རུལ་སུངས་འགྲོ་ཆོག་ཆོག་བྱས་ཏེ་དེ་ནི་འགྲིལ་ཆོག་ཆོག་འདྲ་བོ་བཟོ་འགྲོ་གི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་གསུངས་རྒྱུ་རེད། དེ་འགྱོད་པ་ཡོད་མེད་སྟོབས་ཀྱི་སྒོ་ནས། དེ་འགྱོད་པ་ཡོད་པ་དེ་ཙམ་གྱིས་དེ་ནི་དགེ་རྩ་ལ་སྙིང་རུས་དེ་ཙམ་ཆེ་གི་རེད། མི་ལ་རས་པ་གི་འདི་ཨུ་མི་ཡོད། མི་ལ་རས་པའི་འཁོར་ཚོགས་ཐམས་ཅད་ཀྱིས་ཨོ་རྗེ་བཙུན། ཁྱེད་དམ་པའི་ཆོས་ཀྱི་དོན་དུ་ལ་ཚེ་སྲོག་ལུས་ཟུངས་ཚང་མ། ག་ཚོད་ཀྱི་བློས་བཏང་ནས་དགེ་རྩ་ལ་སྙིང་རུས་ཆེན་པོ་དེ་འདྲས་ག་རེ་བྱས་ནས་བྱེད་ཐུབ་ཀྱི་འདུག་ཟེར་དུས་ཙ་ནས། དེ་ཇོ་བོ་ཟེར་ནས་མར་བོས་འདུག་ཤ་ཚ་ཟེར་ཁྱེད་རང་ཚོ་སྔོན་ལ། ཚེ་སྔ་ཕྱི་ལ་ཡིད་ཆེས་ཀྱིས་མ་འདང་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱིས་མ་འདང་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་100%ཁས་བླངས་མཁན་གཅིག་གིས་ནི་དེ་ནི་ཡིད་ཆེས་བརྟན་པོ་དེ་ཡིད་ཆེས་བརྟན་པོ་བཤད་འོང་ན། དགེ་བ་ལ་མ་དགའ་རང་དགའ་རེད། རང་དབང་མེད་པར་དགའ་གི་རེད། དགེ་བའི་དོན་དུ་ལ་ལུས་ཚེ་སྲོག་དང་བཅས་པ་ཕངས་མེད་དུ་གཏོང་ཐུབ་པ་དང་དབང་མེད་དུ་བྱུང་གི་རེད། མ་འོངས་པ་ན་བྱུང་འདོད་ཀྱི་དུས་ཅིག་ཡོང་གི་རེད། ང་ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་དུས་སྒོ་ནས་ངས་བྱས་ཟིན་པའི་སྡིག་པ་ལ་འཇིགས་སྐྲག་ཆེན་པོ་བྱུང་གི་འདུག་མི་རྟ་35ཉིན་གཅིག་ལ་བསད་པའི་སྡིག་པ་དེ། དེ་ང་ཤི་མ་ཚར་གོང་ནས་བཤགས་ཚར་མི་དེ་མ་བྱས་ན་ང་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་མེད་པ་དེ་ང་དེ་ལ་སྐྲག་ནས་འཇིགས་དུས་སྒོ་ནས་དེ་ང་གི་ཆོས་དགེ་བ་ལ་སྙིང་རུས་དེ་དོར་གི་འདུག་གསུངས་ནས་དེ་ལན་བཏབ་ཨེ་མི་ཡོད། ཨོ་དཔེ་དེ་ལྟ་བུ་ཅན་གྱི་རེད། ད་དེ་གི་དགེ་བ་དེ་ད་རྟེན་གྱི་སྟོབས་ཀྱིས་དེ་ནས་བཤགས་པ་དངོས་སུ་བྱེད་ཡོང་གི་འདུག་བ་ད། སྲོག་གཅོད་མི་སྦྱིན་པ་ལ་སོགས་པའི་ལུས་ཀྱི་མི་དགེ་གསུམ་པོ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བའི་སྡིག་པ་ཐམས་ཅད་ཉི་མ་དེ་རིང་ལ་ཐུག་གི་བར་ཐམས་ཅད་ངས་མཐོལ་ལོ་བཤགས་ཀྱི་ཡིན་ཟེར་དངོས་སུ་བཤགས་དགོས་པ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ད་དེ་རེད། དངོས་གཉེན་པོ་ཀུན་ཏུ་སྤྱོད་ཟེར་ན་དངོས་སུ་སྦྱང་བ་བྱེད། དངོས་སུ་ཕར་དག་པར་བྱེད། དངོས་སུ་གོས་ལོག་ཏུ་མ་སོང་ན་བཀྲུ་བ་བྱེད་དགོས་ཀྱི་རེད་བ། དངོས་སུ་བཤགས་ཡོང་དགོས་པ་དེ་དངོས་སུ་བཤགས་པའི་གི་ལས་དེ་ལ་དེ་ད་ག་རེ་ཟེར་གི་རེད། གཉེན་པོ་གི་མཐུ་ཆེན་ཟེར་རྒྱུ་འདྲ་པོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་རེད། ད་ལུས་ཀྱི་སྒོ་ནས་བཤགས། ངག་གི་སྒོ་ནས་བཤགས། སེམས་ཀྱི་སྒོ་ནས་གཙོ་བོ་བཤགས་པ་བྱེད་པའི་ཀུན་སློང་སེམས་དེ་ལ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་དགོས་རེད་བ་དེ་རེད། ད་དེའི་ནང་ནས་དག་ཏུ་ཐུབ་ཏུ་མི་ཐུབ་ད་དཀའ་ལས་ཁག་ཤོས་དེ་གཉིས་དེ་སྟོབས་གསུམ་དུ་ཚང་སོང་སྟེ། ད་སྟོབས་བཞི་པ་ཚང་ཐུབ་ཏུ་མི་ཐུབ་ད་དེ་ལ་རག་ལས་བསྡད་རེད། ད་དེ་ང་རང་ཚོ་དཀའ་ཤོས་དེ་རེད། ད་མ་འོངས་པ་ན་དེ་ལྟ་བུའི་སྡིག་པ་དེ་ད་མི་བྱེད་ཟེར་བའི་གདམས་པ་དགོས་ཀྱི་ཡོད་རེད། དེ་གདམས་པ་དགོས་པའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་སྒོ་ལ་འཇུག་སོང་ན། ཐ་མ་སྐྱབས་འགྲོའི་སྡོམ་པ་བླང་ཨ་མ་གཏོགས་དེ་ནི་འགྲིག་གི་མ་རེད་ཟེར། དེ་ལ་ཡར་སོང་ན་དགེ་བསྙེན་གྱི་སྡོམ་པ་ཞུ། དེ་དགེ་ཚུལ་གྱི་སྡོམ་པ་ཞུ། དགེ་སློང་གི་སྡོམ་པ་ཞུ། དེ་ནས་རབ་ཏུ་བྱུང་ན་བྱང་ཆུབ་སེམས་ཀྱི་བསླབ་སྡོམ་ཞུ། དེ་ནས་གསང་སྔགས་ཀྱི་དམ་ཚིག་ཞུ། ཐེག་པ་གསུམ་གྱི་སྡོམ་པ་གསུམ་པོ་ཐམས་ཅད་དེ་ཞུས་ཟེར། དེ་ཞུ་འདུག་དགོས་པའི་རྩ་བ་དེ་རེད་གོ། ད་ཕྱིན་ཆད་སྡིག་པ་མི་བཟོ་ཟེར་ནས་སྡོམ་པ་ཞུ་འདུག་དགོས་རེད། དེ་སྡོམ་པ་དེ་ཞུས་ནས་སྡོམ་པ་མ་བླངས་ན། སྔན་ཆད་སྡིག་པ་དེ་དག་ཐུབ་ཀྱི་ཡོད་མ་རེད། རྩ་མེད་གཙང་དག་བྱས་ནས་ད་རུང་དེ་རིང་ཕར་འཕྲོ་བརླག་གཏོང་ན་སང་ཉིན་ཡར་བཤད་ཡོང་གི་ཡོད་རེད་བ། དེ་ནི་ དེ་ཟད་པའི་དུས་ག་དུས་ཡོད་རེད། དེ་ནི། དེ་རིང་ཤིང་གཅིག་ཕར་བཅད་གི་ཡོད་ན་རྩ་བ་དེ་ལུས་ཚར་དུས་ད་སང་ཉིན་ཡར་སྐྱེ་འོང་རེད། སང་ཉིན་བཅད་ན་གནངས་ཉིན་ཡར་སྐྱེ་འོང་རེད་བ། འོ་དེ་ལྟ་བུ་མི་རིགས་པ་རྩ་ཤིང་གཙང་མ་བྱས་ནས་རྩ་མེད་གཙང་དག་བྱེད་དགོས་ཀྱི་ཡོད་ན། ད་ཕྱིན་ཆད་མི་བྱ་བའི་གི་སྡོམ་པ་དེ་དགོས་ཀྱི་རེད། ད་དེ་སྡོམ་པ་དེ་ལེན་ཐུབ་དང་མི་ཐུབ་ད་དེ་ལ་ཐུག་བསྡད་ཡོད་རེད། ང་ཚོ་དཀའ་ངལ་ཆེ་ཤོས་དེ། དེ་བཤགས་པ་དང་ཤེས་ཀྱི་ཡིན་ཏེ་ཕྱིན་ཆད་མི་བྱ་བའི་སྡོམ་པ་ལེན་ཐུབ་ས་མ་རེད་ཟེར་ནས། ད་ང་རང་ཚོ་མང་ཆེ་ཚེ་ཕོ་མོ་ཐམས་ཅད་དེ་རེད་བ། ལས་ཀྱི་ཆེ་ཕྲ་ཅི་ཡིན་ན། ཅིག་མཁན་པོ་བརྩོན་འགྲུས་མཐར་ཕྱིན་ཅེས་གསུང་ཡ་མི་འདུག་འདི་འདྲའི་བྱས་སོང་བསྡད་ས་འདི་འདྲའི་རང་བྱེད་དགོས་པ་རེད་དེ་ཟེར་ཡ་ཅིག་ཨེ་མི་འདུག་དེ་ནང་གི་དུས་ད་ལྟ་བར་དུ་ད་འདི་འདྲའི་འདི་འདྲའི་བྱས་བསྡད་ཚེ་ད་ལ་འོ་འདི་འདྲའི་འདི་འདྲའི་མ་བྱས་ན་ད་དེ་ཚོ་ཡོང་ཐུབ་ས་མ་རེད། བཞག་ཐུབ་ས་མ་རེད་བསམ་བསམ་ཅིག་རྐུན་མ་ཐམས་ཅད་དེ་རུ་གི་ཁ་རྐུ་སྣ་རྐུ་ལ་སོགས་པ་དེ་ལུས་ལག་པ་ལ་ལོབས་ཚར་འགྲོ་དུས་གང་ལྟས་ཚེ་ལྟས་ཚེ་ཐམས་ཅད་ནི་རེད་མི་རིགས་ཚང་ནས་ཅིག་རྐུན་མ་འདྲ་ཅིག་རྐུ་མ་བསྡད་ན་ཚེ་ཆོད་གི་མ་རེད། དེ་ནི། སྲོག་བཅད་རྒྱུ་ལ་སོགས་པ་དེ་འདྲའི་རིགས་འབའ་འབུ་སྲོག་ཆགས་ཐམས་ཅད་ཁ་ཤས་ཀྱིས་ནི་འཛེམ་པ་བཞིན་ད་ན་འབུ་ཅིག་འདུག་ཨ་རོ་དེ་ཡ་རེད་སྲོག་བཅད་རོགས་ཅིག་ཕུ་རེ་ཁ་ཤས་འཕོངས་ཟེར། གཞན་དག་ཐམས་ཅད་ཀྱག་ཀྱག་བྱས་ནས་རྫི་རྒྱུག་འགྲོ་རེད། ཁོ་དེ་འདྲའི་ཞིག་སོང་བསྡད་ཟེར་རྒྱུ་མཚན་གྱིས་དེ་འདྲའི་ཅིག་མ་བྱས་ན་མི་ཐུབ་མི་ཐུབ་མི་ཐུབ་དེ་རེད་འགྲོ། ཁོ་ལོབས་འགྲོ་གི་རེད་བ་དེ། ལུས་ལས་ཀ་ཟེར་རྒྱུ་དེ་ནི་གང་ཞིག་འཇགས་འགྲོ་རང་རང་སོ་སོ། འོ་མི་སོང་ཤོད་རྒྱུ་འདི་ཡིན་དུ་ཡིན་རེད། ག་དུས་ཐུག་ཐུག་ནས་བཟུང་དེ་ལ་དེ་འདྲའི་དེ་འདྲའི་བྱས་བསྡད་ས་ད་ལ་འདི་འདྲའི་འདི་འདྲའི་བྱས་མ་བསྡད་ན་རེ་ཡ་ཡོད་ས་མ་རེད་བསམ་བསམ་ཅིག་དང་། དེ་མི་དགེ་གསུམ་པོ་དེ་ལུས་ཀྱི་མི་དགེ་གསུམ་པོ་བཤགས་ཐུབ་དང་མི་ཐུབ་དེ་དེ་སྡོམ་པ་ཕྱིར་ལྡང་ཡོད་མེད་དེ་ལ་ཐུག་བསྡད་ཡོད་རེད་ཟེར། འོ་དེ་རེད། དེ་སྡོམ་པ་དེ་ཡོད་ན་ད་གཉེན་པོ་སྟོབས་བཞི་ཚང་ཚར་རེད། ད་གཉེན་པོ་མཐུ་ཆེན་སྟོབས་བཞི་དེ་ཚང་བསྡད་པའི་གང་ཟག་ཅིག་གིས། བསླབ་པ་སོ་བདུན་གྱི་ད་སྡོམ་པ་སོ་བདུན་གྱི་སྐྱེས་བུ་ཟེར་མཁན་དེ་འདྲ་ཅིག་ལ། ད་ཁྱོད་ལ་སྡིག་པ་ལ་འཇིགས་སྐྲག་དགོས་རན་ཡོད་མ་རེད། ད་སྡིག་པ་ག་ཚོད་ཆེ་ན་བཤགས་ཐུབ་པ་100%རེད། དག་གི་རེད། དེ་བཤགས་ན་དག་རྒྱུ་ཡོད་པ་དེ་བཤགས་པའི་གི་ཚུལ་ཐབས་ཤེས་ཚང་མ་ཚང་བའི་སྒོ་ནས་ཚད་དང་ལྡན་པའི་སྒོ་ནས་བཤགས་རྒྱུ་བྱས་ན་སྡིག་པ་དག་རྒྱུ་ཡོད་པ་རྩ་མེད་གཙང་དག་བཟོ་རྒྱུ་ཡོད་པ་སྡིག་པ་ཁོ་རང་གི་ཡོན་ཏན་རེད། ཡོན་ཏན་དེ་དང་མི་ལྡན་པའི་གི་སྡིག་པ་དེ་ད་སྲིད་གི་མ་རེད་ཟེར་རྒྱུ་འོ་དེ་རེད། དེ་ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར་རྒྱུ་འོ་ད་དེ་བྱས། ད་མི་དགེ་བ་10ཡོད་དེ་རེད་བ། དེ་ནང་ནས་ལུས་ཀྱི་མི་དགེ་བ་གསུམ་བཤགས་པ་དེ་རེད། ད་དེ་ནས་ངག་གི་མི་དགེ་བ་རྣམ་པ་བཞི་བཤགས་པ་དེ་རེད། བཤགས་པ་གཉིས་པ་དེ། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་གསུངས། ད་དེ་སོགས་ཐམས་ཅད་ཚང་མ་བཞག་རྒྱུ་རེད། རྫུན་རང་གིས་བཤད་པ་དང་གཅིག་བཤད་དུ་བཅུག་པ་དང་གཉིས། བཤད་པ་ལ་རྗེས་སུ་ཡི་རང་བ་གསུམ་གྱི་སྒོ་ནས་རྫུན་བཤད་པའི་སྡིག་པ་གོས་ཡོང་རེད་གོ། འོ་དེ་རེད། ད་རྫུན་དང་ཕྲ་མ་ཟེར་དུས་ཕྲ་མ་ཧ་གོ་དགོས་རེད་བ། དབྱེན་དཀྲུག་བྱས་ནས་གཏོར་བཤིག་དབྱེན་དཀྲུག་བྱས། ཕ་མ་གཉིས་ཀྱི་བཟའ་ཟླ་ཕ་མ་གཉིས་ཀྱི་བར་དུ་ལ་དབྱེན་དཀྲུག་བྱེད་མཁན་བུ་རྒྱུད་གང་དེ་རེད། བུ་རྒྱུད་ཕོ་མོ་གཉིས་ཀྱི་དོན་དུ་ལ་ཡང་དབྱེན་དཀྲུག་བྱེད་མི་བྱེད། འོ། བུ་སྤུན་གཉིས་ཀྱི་བར་དུ་ལ་ཡང་དབྱེན་དཀྲུག་བྱེད་མི་བྱེད། བུ་མོ་སྤུན་གཉིས་ཀྱི་བར་དུ་དབྱེན་དཀྲུག་བྱེད་མི་བྱེད། བུ་མོ་དང་མནའ་མའི་བར་དུ་ལ་དབྱེན་དཀྲུག་བྱེད་མི་བྱེད། འོ་ད་གྲོང་རོགས་ཁྱིམ་མཚེས་དང་ཁྱིམ་མཚེས་ཀྱི་བར་དུ་ལ་དབྱེན་དཀྲུག་བྱེད་མི། དབྱེན་དཀྲུག་བྱེད་མཁན་དེ་གི་ཕུང་ནག་དགུ་ཡོང་གི་རེད་གོ། དེ་གི་ཕུང་ནག་དགུ་ཡོང་མཁན་དེ། འོ་ད་དེ་སོགས་ཐམས་ཅད་ལ་ད་ཧ་གོ་དགོས་པ་རེད། དབྱེན་དཀྲུག་བྱེད་མཁན་ཟེར། དབྱེན་དཀྲུག་བྱེད་མཁན་གང་ལ་བྱས་པ་ཡིན་ན་ཡང་། དེ་རང་གིས་དངོས་སུ་བྱས་པ་དང་གཅིག་ཡང་བྱེད་བཅུག་མཁན་དང་གཉིས། བྱས་པ་ལ་རྗེས་སུ་ཡི་རང་ཞིང་དགའ་བ་སྒོམ་མཁན་གྱི་འོ་དེ་གསུམ་གྱི་སྒོ་ནས་དབྱེན་དཀྲུག་བྱས་པའི་ཕྲ་མ་བྱས་པའི་སྡིག་པ་དེ་ཐོབ་ཀྱི་རེད་ཟེར། འོ་ཚིག་རྩུབ་རང་གིས་བྱས་པ། ཚིག་རྩུབ་པོ་ཟེར་དེ་ད་བསྙད་བཀོ་ཚིག་རྩུབ་དངོས་སུ་གནོད་སེམས་ཅིག་གིས་ཀུན་ནས་བསླངས་ནས་སྐུར་འདེབས་ལོག་ལྟ་བྱེད་རྒྱུ་དེ་རེད་གོ། ཡང་ཚིག་རྩུབ་དང་ཚིག་རྩུབ་པོ་ཁ་གི་ང་ཚོས་ད་ད་གིན་གོང་ནས་བཤད་པ་གཅིག་པ་རེད། ཚིག་རྩུབ་པོ་འདི་སོགས་ཐམས་ཅད་དང་སྲོག་བཅད་པ་ལ་ག་རེ། ཕན་སེམས་ཀྱི་སྒོ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་གཞན་ལ་ཕན་སེམས་ཀྱི་ཀུན་ནས་བསླངས་ཏེ་སྲོག་བཅད་རྒྱུ་ཅིག་ཨེ་མི་འདུག་དེ་ནང་བཞིན་བྱས་ན་ཡང་ཀུན་སློང་ག་རེ་ཟེར་དགོས་རེད། ཕན་སེམས་ཀྱི་ཀུན་ནས་བསླངས་ནས་ཕྲ་མ་བཟོ་རྒྱུ་ཡོད་རེད་གོ། རྫུན་བཤད་རྒྱུ་ཡོད་རེད། དེ་རྫུན་བཤད་དགོས་པའི་ཆོས་ཐམས་ཅད་ལ་ཤཱཀྱ་ཐུབ་པ་གི་ཆོས་དྲང་བདེན་ཟེར་འདུག་གི་རེད། དེ་འདྲ་རྫུན་རེད། རྫུན་དེ་མ་བཤད་ན། ཆོས་རྫུན་དེ་མ་བཤད། ཆོས་རྫུན་དེ་མ་བཤད་ན་ཁོ་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་མ་རེད། རྫུན་དེ་བཤད་དགོས་ན་ཁོ་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། མི་ཁ་ཤས་ལ། འོ་ཕྲ་མ་འོ་དེ་འདྲ་རེད། མི་དགེ་བ་མ་རབས་རྐུན་མ་མཉམ་དུ་འགྲོ་མཁན། ཇག་པ་མཉམ་དུ་འགྲོ་མཁན། བུ་ཚ་བུ་མོ་ལ་སོགས་པ་དེ་འདྲ་རེད་ཡོང་དུས། འོ་ད་དེ་དེ་དང་མཉམ་དུ་ཕྲ་མ་བྱས་མ་དགོས་ན་མཉམ་དུ་མངགས་ན་རྩ་ནས་འགྲིག་ས་མ་རེད་བསམ་པའི་ཁོ་ལ་ཕན་སེམས་ཀྱི་ཆེད་དུ་ལ། དེ་ནས་རྐུན་མའི་མཉམ་དུ་འགྲོ་མི་བཅུག་ཇག་པའི་མཉམ་དུ་འགྲོ་མི་བཅུག་མ་རབས་མི་དགེ་སྤྱོད་བཟང་གི་གང་ཟག་མཉམ་དུ་འགྲོ་མི་བཅུག་ནས། དེ་ནས་ཕྲ་མ་དབྱེན་དཀྲུག་བྱས་ནས་དེ་ཕན་སེམས་སྒོ་ནས་ཕྲ་མ་བྱེད་རྒྱུ་དེ་འདྲ་ཡོད་རེད། ད་དེ་སོགས་ཐམས་ཅད་ནང་ཚན་སུ་དབྱེ་དགོས་ན་ད་བཤད་ཚོད་ཡོད་མ་རེད། ཁྱེད་སོགས་ཀྱི་ཉན་ཚོད་ཅི་ལ་ཡོད། འོ་ཚིག་རྩུབ་ལ་དཔེ་དེ་ནང་བཞིན་རེད། ཚིག་རྩུབ་མོ་ཟེར་བ་དེ། ཕ་མ་བཟང་པོས་བུ་རྒྱུད་ལ་ཚིག་རྩུབ་བྱེད་རྒྱུ། དགེ་རྒན་བཟང་པོས་དགེ་ཕྲུག་ལ་ཚིག་རྩུབ་བྱེད་རྒྱུ། བླ་མ་བཟང་པོས་སློབ་མ་ལ་ཚིག་རྩུབ་བྱེད་རྒྱུ། དེ་བཤད་གི་ཡོད་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག་བླ་མའི་གི་མཆོག་ཏུ་གྱུར་པ་དེ་མཚང་ངོ་སྤྲོད་བྱེད་རྒྱུ་དེ་རེད་ཟེར། སློབ་མའི་མཚང་ནས་གྲོལ་བ་དེ། མཚང་ནས་གྲོལ་ནས་མཚང་ངོ་སྤྲོད་བྱེད་རྒྱུ་གདམས་ངག་གི་མཆོག་ཏུ་གྱུར་པ་དེ་དེ་མཚང་ནས་གྲོལ་བ་དེ་རེད་ཟེར། དེ་སྐུར་འདེབས་རེད་ལོག་ལྟ་ཟེར་བརྩི་རྒྱུ་ཡོད་མ་རེད་གོ། ཕར་བལྟས་ན་སྐུར་འདེབས་ལོག་ལྟ་ཚིག་རྩུབ་བཤད་བསྡད་ཟིན་འདྲ་ཅིག་ཡོད་རེད་དེ། ཀུན་སློང་ཁ་ཁ་རེད། དོན་དག་སོ་སོ་རེད། དེ་དོན་དག་ཕན་པའི་ཆེད་དུ་རེད། ང་ཚོའི་གི་རྫུན་བཤད་རྒྱུ། ཕྲ་མ་བཤད་རྒྱུ། ཚིག་རྩུབ་བཤད་རྒྱུ། ངག་འཁྱལ་བཤད་རྒྱུ་དེ་ཕ་རོལ་པོ་ལ་གནོད་པའི་ཆེད་དུ་རེད། གནོད་བྱེད་ཡག་ཆེད་དུ། ཕུང་ཡོང་ཡག་གི་ཆེད་དུ་རེད། འོ་དེ་གི་དེ་ག་རེ་ཟེར་གི། ཆོས་དྲང་བདེན་ཟེར་རྒྱུ་ལ་སོགས་པ་ཕན་སེམས་ཀྱི་ཀུན་ནས་སློང་བསྡད་པའི་གི་ཚིག་རྩུབ་ངག་འཁྱལ་བཤད་རྒྱུ་དེ་སོགས་ཐམས་ཅད་ལ་སོགས་པ་དེ་ཕན་སེམས་ཀྱི་ཀུན་ནས་སློང་བའི་ཕན་པའི་ཆེད་དུ་རེད། གྲུབ་འབྲས་ཕན་པ་དང་ཡང་དག་པའི་ལམ་ལ་ཡར་འདེགས་པའི་ཆེད་དུ། ཡར་དྲངས་པའི་ཆེད་དུ། ཡང་དག་པའི་མི་གཅིག་ཡང་དག་པའི་གི་ཆོས་གཅིག་ཡང་དག་པའི་གི་ལམ་གཅིག་བསྟན་པའི་ཆེད་དུ། དེ་ནི་རྫུན་བཤད་རྒྱུ་ཡོད་རེད། ཁོ་རྫུན་དེ་མ་བཤད་ན་ཁོ་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་མ། བདེན་པ་བཤད་དགོས་ན། རྒྱུ་མཚན་དེ་ལ་བརྟེན་ནས་ཤཱཀྱ་ཐུབ་པས་གསུངས་འདུག་ཡུལ་སོ་སོ་ལ་ལྟོས་གསུངས། ཡུལ་དེ་ལ་ཕན་གྱི་ཐོགས་ཀྱི་འདུག་ན་རྫུན་ཡིན་ནའང་ཤོད་གསུངས། ཡུལ་དེ་ལ་གནོད་ཀྱི་བྱེད་ཀྱི་འདུག་ན་བདེན་པའི་གཏམ་ཡིན་ནའང་མ་སྨྲ་ཨ་ལྐུགས་པ་བཞིན་དུ་སྡོད་གསུངས། བཤད་ཆོག་གི་མ་རེད་ཟེར་ནས། འོ་དེ་ཆོས་དེ་དེ་བྱེད་པ་རེད། ཆོས་དེ་གང་ཟག་དེ་ལ་བལྟ་དགོས་ཀྱི་རེད། ཡུལ་དེ་གང་ཟག་དེ་ལ་ཆོས་དེ་བཤད་པ་ལ་ཕན་ཐོགས་ཀྱི་ན་བཤད་རྐྱང་གྱིས། ཕན་ཐོགས་པའི་ལས་ག་རེ་བྱས་ནས་མི་བྱེད་ནས། ཆོས་དེ་བཤད་ཉེས་བྱེད་སར་ཁོ་ལ་གནོད་བྱེད་ཀྱི་འདུག་ན་དང་པོ་བཤད་བྱ་ཆོས་ཡིན་ནའང་མ་བཤད་ཨ་ཁ་བཙུམས་ནས་སྡོད་མ་གཏོགས་དེ་ཁོ་ལ་གནོད་བྱེད་དེར་ཆགས་ཀྱི་ཡོད་རེད་བ། འོ་དེ་ཀ་ཐོག་ཀ་ཐོག་ལྟ་དགོས་ཀྱི་སུ་དེ་སོགས་ཤེས་དགོས་རེད་མ་གཏོགས་ཚང་མ་བཞིན་དུ་དེ་ན་ཨ་དགའ་བཞིན་དུ་ལས་རྡུང་བྱས་ནའང་འགྲིག་གི་མ་རེད། དེ་ད་ད་ལྟ་ཀུན་སློང་ཡང་གནོད་པའི་ཆེད་དུ་ལ་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་རྣམ་པ་བཞི་པོ་དེ་རེད། དེ་བཞི་པོ་རེ་རེའང་རང་གིས་བྱས་པ་དང་གཅིག་བྱེད་དུ་བཅུག་པ་དང་གཉིས་བྱས་པ་ལ་རྗེས་སུ་ཡི་རང་བ་རྣམ་པ་གསུམ་གྱི་སྒོ་ནས་དེ་ངག་གི་མི་དགེ་རྣམ་པ་བཞི་པོ་དེ། བྱེད་པ་པོ་དེ་ཕ་མས་ཐོག་དྲངས་བདག་སོགས་འགྲོ་བ་ཀུན་གྱིས། བྱེད་པའི་དུས་ཚོད་དེ་ཚེ་རབས་ཐོག་མ་ཐོག་མའི་ཐོག་མ་མེད་པའི་དུས་ནས་ད་ལྟ་གི་བར་དུ་ལ། དེ་ངག་གི་མི་དགེ་བ་རྣམ་པ་བཞི་པོ་བྱེད་དགོས་པ་ཐམས་ཅད་དེ་དུས་དེ་རིང་བཟུང་མཐོལ་ལོ་བཤགས་ཀྱི་ཡིན་ཟེར། འོ་ད་དེ་བཤགས་པ་གཉིས་པ་དེ་རེད། ད་དེ་ལ་རྟེན་གྱི་སྟོབས་ལ་སོགས་པའི་དེ་སྟོབས་བཞི་པོ་དེ་ཚང་འོང་གི་ལྟ་རྒྱུ། ཚང་བར་གྱུར་ན། ཁྱོད་འདི་སྡིག་པ་གཞོམ་པའི་གཉེན་པོ་དུ་འགྲོ་ཚར་རེད། དེ་བཞི་པོ་དེ་ཚང་མི་འདུག་ན་ཁྱོད་བཤགས་པ་བྱས་ན་ཡང་ད་རུང་དག་ཐུབ་ཡོད་མ་རེད། དག་པའི་གཉེན་པོ་དུ་སོང་ཡོད་མ་རེད། འོ་ད་དེ་ཐམས་ཅད་དེ་རང་རང་སོ་སོ་ལ་རག་ལས་བསྡད་པ་ཡིན་དུས་ཨེ་རེད། ཞིབ་འཇུག་བྱེད་རྒྱུ་དེ་མ་བརྗེད་པ་བྱེད་རྒྱུ་ཅིག་འོ་ད་དེ་རེད། དེ་འདི་ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་གསུངས་རེད། ད་དེའི་ཐོག་ནས་དེ་ནི་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་པ་དེ་རེད། ད་གཙོ་བོ་ཆེ་བ་དེ་ཡིད་ཀྱི་མི་དགེ་བ་གསུམ་པོ་རེད་གོ། ཡིད་ཀྱི་མི་དགེ་བ་གསུམ་པོ་དེ་ག་དུས་ཡིན་ན་རྒྱལ་པོ་རེད། ཁོ་ལ་འབྲལ་དུ་མི་རུང་བའི་ཁ་འབྲལ་དུ་མི་རུང་བའི་གི་གཡོག་པོ་གཉེན་ཁྲིད་རྒྱུ་ཡོད་པ་དེ། ངག་གི་མི་དགེ་རྣམ་པ་གསུམ་པོ་དེ་དང་བཞི་པོ་དེ་དང་། ལུས་ཀྱི་མི་དགེ་བ་གསུམ་པོ་དེ་རེད་ད། ལུས་དང་ངག་གཉིས་པོ་དེ་ད་ཁོ་ལ་གཡོག་པོ་ཡོད་ན་མེད་ན། འོད་དཔག་མེད་ལ་གཡོག་པོ་གཉིས་ཨེ་མི་འདུག་ཁ་འབྲལ་དུ་མི་རུང་འཕགས་པ་སྤྱན་རས་གཟིགས་དང་དེ་ནི་ག་རེ་ཟེར་མཐུ་ཆེན་ཐོབ་གཉིས་འདུག་བ། དེ་ནང་བཞིན་གཅིག་གིས་ང་ཚོ་གི་སེམས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཟེར་བའི་སེམས་མི་དགེ་བ་འདི་གི་རྒྱལ་པོ་གྱིས་བྱས། ལུས་དང་ངག་གཉིས་པོ་དུས་ད་ལྟ་བར་དུ་རང་དབང་མེད་པའི་གཡོག་པོ་དེ་བྱས་ནས། དེ་ནས་སེམས་མི་དགེ་བ་ཁོ་གི་ཆ་གི་རྐྱང་རྐྱང་གི་རྒྱལ་སྲིད་སྐྱོང་ཡ་གི་རྒྱལ་པོ་དེ་གི་རྒྱལ་སྲིད་སྐྱོང་བ། རང་གི་འདོད་པ་སྒྲུབ་ཡ། རང་གི་ཁེ་བཟང་བསྟན་ཡ། ཕུང་ཡོང་ཡ། མི་ཕུང་རང་ལག་བྱས་ཡ། མ་འོངས་པའི་གི་མི་ཕུང་རང་ལག་བྱས་ནས་དེ་ཁེ་བཟང་སྒྲུབ་པའི་ཆེད་དུ་ཡིན་ཟེར་བྱས་ནས་མི་ཕུང་རང་ལག་བྱས་ཡ་གི་ཆ་གི་ངན་པ་ཅིག་ཆ་གི་ནོར་རྒྱུ་ཅིག་ཆ་གི་འཁྲུལ་རྒྱུ་ཅིག་སེམས་རྒྱལ་པོ་འདི་གིས་བཟོས། ད་དེ་བཟོ་རྒྱུ་དེ་སུ་ལ་བཟོ་བཅུག་གི་ཡོད་རེད། ལུས་དེ་ལ་བཟོ་བཅུག་གི་ཡོད་རེད། ངག་དེ་ལ་བཟོ་བཅུག་གི་ཡོད་རེད། དེ་ལུས་དེ་བཟོ་དེ་ངག་འོང་དུས་སྐབས་ལུས་དེ་གིས་མི་དགེ་བ་དེ་སྲོག་བཅད། མ་བྱིན་པ་ལེན་མི་ཚངས་པར་སྤྱོད་པ་གསུམ་བཟོ་གི་ཡོད་རེད། ངག་དེ་རྫུན་ཕྲ་མ་ཚིག་རྩུབ་རྣམ་པ་བཞི་བཟོ་གི་མི་དགེ་བ་བདུན་དེ་ད་ལུས་ངག་གཉིས་ཀྱི་ལས་ལམ་རྣམ་པ་བདུན་ཟེར་རྒྱུ་ཅིག་འདུག་དེ་རྒྱལ་པོ་ལྟ་བུའི་སེམས་དེ་གི་ངག་འོང་རྒྱུ་དེ་རེད། ད་ཞེད་སྣང་ཚ་ཤོས་དེ་དེ་རེད་བ། ད་དེ་ནང་ནས་མི་དགེ་བ་རྣམ་པ་10་ཡོད་པའི་ནང་ད་ག་རེ་ཟེར་གི་རེད། སྡིག་པ་ཆེ་ཤོས་འདྲ་པོ་དེ་ལོག་ལྟ་རེད་གོ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཟེར་རྒྱུ་ཅིག་འདི་རེད། ད་བརྣབ་སེམས་ཟེར་མཁན་དེ་འདོད་ཆགས་རེད། མདོར་ན་ཚུར་རྡོག་རྡོག་བཤད་ན་འདོད་ཆགས། གནོད་སེམས་ཟེར་མི་དེ་ཞེ་སྡང་རེད། ལོག་ལྟ་ཟེར་མི་དེ་གཏི་མུག་མ་རིག་པ། མ་རིག་པ་ཐམས་ཅད་ནང་ཚབས་ཆེ་ཤོས་ལོག་ལྟ་དེ་རེད། བརྣབ་སེམས་ཟེར་མཁན་འདོད་ཆགས་རེད། འདོད་ཆགས་ཟེར། ད་ཅི་ཡོད་ཚད་ཐམས་ཅད་ཅི་མཐོང་ཚད་དེ་ཡིན་པ་ཡ། ངས་དུས་ནམ་རྒྱུན་མ་ཎི་གི་ནས་འདོན་རྒྱུ། ཞེ་སྡང་གི་འདོད་ཆགས་ཀྱི་རྒྱལ་པོ་བྱ་རེད་ཟེར། ཞེ་སྡང་གི་རྒྱལ་པོ་སྦྲུལ་རེད་ཟེར། གཏི་མུག་གི་རྒྱལ་པོ་ལྟ་བུ་ཕག་རེད་ཟེར་ནས་ང་ཚོ་གི་དེ་ནས་དུད་འགྲོ་གསུམ་བཞག་སྟེ་དེ་དུད་འགྲོ་ཁོ་རང་ཚོ་གི་དུད་འགྲོ་རིགས་ཅན་ནང་ནས་བཤད་འདུག་གི་ཡོད་མ་འགྲོ་བ་རིགས་དྲུག་མ་རེད་ཟེར་ནས་ངས། འགྲོ་བ་རིགས་དྲུག་གི་ནང་ནས་འདོད་ཆགས་ཆེ་ཤོས་དེ་བརྣབ་སེམས་ཆེ་ཤོས་དེ་སུ་རེད། འཇིག་རྟེན་མི་རེད། མི་འདི་གི་བརྣབ་སེམས་དེ་ག་ཚོད་ཟེར་ཚད་དེ་བཟང་དགོས་ན་སེམས་ཅན་མི་དགོས་སངས་རྒྱས་ཀྱིས་བཟང་བྱེད་མ་རེད་ད། ད་དེ་ང་ཚོ་རང་རྒྱུད་ཚུར་སྦྱར་ནས་ལྟོས་དང་། མིག་གི་ཡུལ་དུ་མཐོང་ཚད་ཐམས་ཅད་ནི་དགོས་ཀྱི་ཡོད་རེད། རྣ་བའི་ཡུལ་དུ་གྲགས་ཚད་ཐམས་ཅད་ནི་དགོས་ཀྱི་ཡོད་རེད། སེམས་ཀྱི་ཡུལ་དུ་དྲན་ཐུབ་ཚད་ཐམས་ཅད་ནི་དགོས་ཀྱི་ཡོད་རེད། མི་དགོས་པ་སྣེ་གཅིག་མེད་མཁན་དེ། དེ་འཇིག་རྟེན་མི་དེ་རེད། འདུག་དུད་འགྲོ་ཕག་པ་དང་བྱ་ལ་སོགས་པ་དགོས་མ་རེད། དགོས་གསེར་ཨེ་དགོས་ཆེད་དུ་དགོས་མ་རེད། དངུལ་ཨེ་དགོས་ཟེར་དུ་དགོས་མ་རེད། པེ་ཤ་ཌོ་ལར་ཨེ་དགོས་ཟེར་དུ་དགོས་མ་རེད་ཁོ་ལ། ཁ་ལ་ཟ་རྒྱུ་ཆེད་དུ་རྒྱ་ལ་གྱོན་རྒྱུ་ཉལ་ས་དེ་མི་རེ་བྱུང་ན་དུད་འགྲོ་ཐམས་ཅད་འགྲིག་ཚར་རེད། དེ་ག་རང་གྱོན་རྒྱུ་སྐྱེ་བོ་ཁོ་རང་ཚོ་ལ་རང་མགོ་རང་བུ་རྫས་ཀྱི་འཇིག་རྟེན་མི་ལས་ལྷག་ཚེ་དེ་རང་ཆས་སུ་ཡོད་རེད་ཁོ་ལ། ད་རུང་གྱོན་རྒྱུ་ཅིག་གསར་དུ་འཚོལ་དགོས་མ་རེད། ད་ཅི་ཡོད་ན་ཅི་དེ་ད་རུང་ལ་ནི་བརྒྱ་ཡོད་ན་འདོད་ཆགས་སྟོང་འགྱུར་དུ་འགྲོ་དགོས་མཁན་ཅན་གྱི། སྟོང་ཡོད་པའི་དུས་སུ་འཚེར་སྣང་བྱ་དགོས་རེད་དེ། ཡོད་ཚར་བའི་དུས་སུ་ནི་འདོད་ཆགས་དེ་ཁྲི་འགྱུར་འབུམ་འགྱུར་གྱི་ཆེ་རུ་འགྲོ་དགོས་རྒྱུ་ཅན་གྱི་ཧམ་པ་ཆེ་རུ། འབུམ་འགྱུར་ལྟ་བུ་ཅན་གྱི་དེ་སོ་སོ་ཡོད་པའི་དུས་ཀྱི་ཚེ་ན་ད་འགྲིག་སེམས་བསམ་གྱི་རེད་དེ། ཡོད་པའི་དུས་དེ་ཚེ་དུས་ཙམ་ན་ཡང་བྱེ་བ་དུང་ཕྱུར་ལ་སྣང་ཚར་རེད། དེ་འདྲ་བོ་འགྲོ་དགོས་པ་དེ་མི་སེམས་ཨ་ག་མ་འདི་ཡིན་དུས་མི་ཡི་བརྣབ་སེམས་ཟེར་རྒྱུ་ཅན་དེ་དེ་འདོད་ཆགས་རེད། བཟང་པོའི་ཡོན་ཏན་བྱུང་ན་ཨ་རེ་བསམ་འདུན་པ་ཅན་གྱི། བསགས་པའི་རྒྱུ་ནོར་ཡོད་ན་ད་རུང་ཨ་རེ་བསམ་འདུན་པ་ཅན་གྱི། དེ་ལ་བརྣབ་སེམས་ཟེར། བརྣབ་བརྣབ་ཟེར་ཏེ་ཁོང་སེམས་ཡོད་ན་ཅི་མ་རུང་བསམ་ནས་ད་རུང་ཨ་རེ་ད་རུང་ཨ་རེ་བསམ་འདུག་རྒྱུ་ཅན་དེ་ལ་བརྣབ་སེམས་ཟེར་དགོས་རེད། དེ་འདོད་ཆགས་རེད། དེ་ནས་གནོད་སེམས་ཟེར་རྒྱུ་ཞེ་སྡང་རེད། ཞེ་སྡང་ཧ་གོ་དགོས་རེད་བ་ཡ། ཞེ་སྡང་ཟེར་རྒྱུ་ཅན་དེ་སྡང་བ་བྱེད་པའི་གི་དགྲ་གནོད་པ་བྱེད་པའི་བགེགས་གཙོ་བོ་བྱེད་པ་ཅན་ལ་ད་ཕྲག་དོག་ཟེར་མི་དེ་ཞེ་སྡང་རེད། འོ་སེར་སྣ་ཟེར་མི་དེ་འདོད་ཆགས་ཀྱི་ནང་ཚན། ད་འདོད་ཆགས་ཀུན་གྱི་གར་ཚེ་རྒྱལ་པོ་དེ་བརྣབ་སེམས་བྱེད། བརྣབ་སེམས་དེ་གི་ནང་ཚན་སུ་ད་ཕར་ཕྱེ་འོང་དུས་དེ་ནི་སེར་སྣ་ཟེར་མི་ཅིག་ཡོད་རེད། འོ་དེ་སོགས་དང་གི་སེར་སྣ་ཟེར་རྒྱུ་ལ་སོགས་པ། འོ་དེ་ནི་གར་ཟེར་དགོས་རེད། གནོད་སེམས་ཞེ་སྡང་ཟེར་བའི་གནོད་སེམས་ཟེར་མི་དེ་ཞེ་སྡང་རེད། དེའི་ནང་ཚན་སུ་སླེབས་འོང་དུས་དེ་ནི་ཕྲག་དོག་ལ་སོགས་པ་དང་ཡང་ནང་ཚན་སུ་མང་པོ་ཅིག་ཁོ་ལ་ཕར་ཕྱེ་དགོས་པའི་ནང་ཚན་ཡིན་རྒྱུ་ནི་ཞེ་སྡང་རང་རེད་བསྡད་པ་དེ་ལ་ལས་ཀ་བྱེད་སྟངས་འདྲ་ཏོག་ཙམ་ཏོག་ཙམ་མི་འདྲ་བའི་ལྡོག་ཆ་ནས་དེ་སོ་སོ་ཕྱེ་དགོས་པའི་ཞེ་སྡང་གི་ཆ་རྟོག་དེ་འདྲའི་མང་པོ་ཅིག་ཡོད་རེད། འདོད་ཆགས་ཀྱི་རྟོག་པ་40ཟེར་གི་རེད། ཞེ་སྡང་གི་རྟོག་པ་33ཟེར་གི་རེད། གཏི་མུག་གི་རྟོག་པ་བདུན་ཟེར་གི་ལ་སོགས་པ་རང་གི་བརྒྱད་ཀྱི་རྟོག་ཚོགས་ཟེར་ནས་རྒྱུད་སྡེ་ཐམས་ཅད་ནས་བྱུང་བསྡད་པ་ལྟ་བུ་རེད། ད་དེ་ལ་གནོད་སེམས་ཟེར་དུས་ཙམ་ནས་ཕན་བདེ་སྡུག་པོ་ཅིག་བྱུང་ན་ན་བ་བྱུང་ན་ཅི་མ་རུང་ཨ་རེ་ན་རོགས་བྱས་ན་ཨ་རེ་ཤི་རོགས་བྱས་ན་ཨ་རེ་གྲོངས་རོགས་བྱས་ན་ཨ་རེ་སྡུག་པོ་དེ་རེག་རོགས་བྱས་ན་ཐར་རོགས་བྱས་ན་བསམ། ད་ཐར་འདུག་མྱོང་འདུག་ཟེར་མཁན་གོ་ན་དེ་ནི་དགའ་བསྡད་མཁན་ཅན་གྱི་ཨེ་རེད། དེ་ལ་སོགས་པ་དེ། ད་རང་གི་ཅིག་གནོད་རྒྱུ་རྡུང་རྒྱུ་རྒྱག་རྒྱུ་བསད་རྒྱུ་ལ་སོགས་པ་ཐམས་ཅད། དེ་ནི་རང་གིས་བྱེད་ཐུབ་ན་རང་གིས་བྱེད། མ་བྱས་ན་བྱེད་རྒྱུ་མངགས། བྱས་པ་ལ་རྗེས་སུ་ཡི་རང་ལ་སོགས་པ་ཐམས་ཅད་དེ། དེ་མདོར་ན་གནོད་སེམས་དེ་གི་ཞེ་སྡང་དེ་གི་མགོ་ནས་དེ་མ་ནང་སེམས་དུ་འོང་འདུག་གི་ཡོད་རེད། འོ་དེ་སོགས་རེད། དེ་འདི་གནོད་སེམས་ཟེར་རྒྱུ་ཞེ་སྡང་རེད། དེ་གཏི་མུག་ཟེར་རྒྱུ་ལོག་ལྟ། ལོག་ལྟ་གཏི་མུག་མ་རིག་པ་ཐམས་ཅད་ནང་ད་སྡུག་ཤོས་དེ། དེ་ལོག་ལྟ་རེད་ད། ལོག་ལྟ་ནང་ལ་ཡང་ལོག་ལྟ་ནང་གསེས་སུ་བརྒྱ་ཕྲག་སྟོང་ཕྲག་ཡོད་རེད་དེ། ད་སྡུག་ཤོས་དེ་རྩ་བའི་ལོག་ལྟ་རྣམ་པ་གསུམ། དགེ་རྩ་ས་བོན་དུས་གཅིག་ལ་འཇོམས་ཐུབ་མཁན་གྱི་དེ་ནི་ལོག་ལྟ་རྣམ་པ་གསུམ་བཤད་རྒྱུ་དེ། དཀོན་མཆོག་གསུམ་པོ་ཡོད་མ་རེད། བདེན་པ་མ་རེད་ཟེར་ནས། སངས་རྒྱས་དཀོན་མཆོག་མི་བདེན་པ་ཁོ་ན་རེད་ཟེར་ནས། ཡོད་ན་མེད་ན་ཐེ་ཚོམ་ཟ་དགོས་ཡོད་མ་རེད་གོ། ཐེ་ཚོམ་ཟ་མཁན་དེ་ལ་ལོག་ལྟ་ཟེར་གི་མ་རེད། ལོག་ལྟ་བྱེད་དུས་ཚོད་ནི་ཡོད་པ་འབའ་ཞིག་པ་ཡིན་ན་ཡང་དེ་རྦད་དེ་ཁོ་རང་ད་རྒྱ་གར་སྐད་དུ་མ་ལ་ཨུལ་ཊ་ཟེར་གི་འདུག་ཕྱིན་ཅི་ལོག་ནས། ཕྱིན་ཅི་རྦད་དེ་ལོག་ནས་ཡོད་པ་འབའ་ཞིག་པ་དེ་མེད་པ་རེད་ད་ཟེར་ནས་ཡིད་ཆེས་བྱས་ནས་ཐག་བཅད་དགོས་པ་དེ་ལ། སངས་རྒྱས་ཡོད་ནི་མ་རེད། བདེན་པ་མ་རེད། དམ་པའི་ཆོས་ཡོད་ནི་མ་རེད། རྫུན་པ་རེད། མཐའ་གཅིག་ཏུ་རྫུན་པ་རེད། བདེན་པ་མ་རེད། འཕགས་པའི་དགེ་འདུན་ཐམས་ཅད་རྫུན་མ་རེད། བདེན་པ་མ་རེད། ད་དེ་སོང་ཟེར་མཁན་ག་ཚོད་འདུག་རེད། འོ་དེ་སོགས་ཐམས་ཅད་ཟེར་དགོས་རེད། ལོག་ལྟ་རེད། ལོག་ལྟ་ཚབས་ཆེན། འོ་དེ་སོགས་ཐམས་ཅད་དཀོན་མཆོག་གསུམ་མེད་པ་ལྟ་བུའི་ལོག་ལྟ་གཅིག་བྱས། ཚེ་སྔ་ཕྱི་ཡོད་པ་འབའ་ཞིག་པ་ཡིན་ན་ཡང་ཚེ་སྔ་ཕྱི་ཁོ་རང་ཡོད་མ་རེད་ཟེར། དེ་སོང་ལོག་ལྟ་བ་ཐམས་ཅད་ཅི་བཤད་སྟངས་ཤིག་གི་འདུག་ཚེ་སྔ་ཕྱི་སུས་མཐོང་གི་རེད་ཟེར། མིག་གིས་མཐོང་གི། སུས་མཐོང་མཁན་སུ་འདུག་ཟེར། སུས་གོ་གི་རེད་ཟེར། ཁོ་རང་ལྐུགས་པ་ཡིན་པའི་ལྐུགས་རྟགས་དེ་ག་རང་། ལྐུགས་པ་མིན་ནི་ལོག་ལྟ་དེ་འདྲ་བོ་ཅི་ལ་བཤད། རྐུན་མ་མི་གཏོང་མནའ་མི་ཟ། མནའ་ཟན་མ་གཏོགས་རྐུ་མི་བྱེད་ཟེར་གྱི་རེད། རྐུན་མ་མནའ་ཟན་གཅིག་པ་རེད་ཟེར་གྱི་རེད། དཔེ་དེ་དང་གཅིག་པ་རེད། ལྐུགས་པ་མིན་ན་ལོག་ལྟ་བཤད་ས་ཡོད་མ་རེད། ལོག་ལྟ་མེད་ན་ལྐུགས་པ་བོ་ཅི་ལ་ཡིན་ཨེ་རེད། དེ་ཟེར་སྟངས་ཤིག་རེད། ཚེ་སྔ་ཕྱི་ཟེར་མཁན་དེ་གཟུགས་མ་རེད། ག་མཐོང་གི་རེད། ཁྱོད་ལ་གཟུགས་མཐོང་གི་མིག་འདུག་མ་གཏོགས་ཁྱོད་བོད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་མཐོང་པའི་མིག་དེ་ཁྱོད་ལ་མི་འདུག་བ། དེ་ག་རེ་བྱས་མཐོང་གི་རེད། དེ་ནི་ཁྱོད་ལོང་བ་རེད་འདུག་དུས། འོ་དེ་རེད། དེ་ཚེ་སྔ་ཕྱི་ཟེར་མི་དེ་ནི་ག་རེ་སྒྲ་མ་རེད། དེ་བྱེད་དུས་ཚོད་ཁྱོད་རྣ་བས་ཁྱོད་ག་བ་གོ་གི་རེད། དེ་ནི། དེ་ག་རེ་འདུག་ན་ད་ལྟ་གི་ཚེ་དེ་ཁྱོད་ལ་མེད་པ་ཨེ་རེད། ག་རེ་ད་ལྟའི་ཚེ་དེ་ཁྱོད་མཐོང་གི་མི་འདུག་ཁྱོད་མཐོང་རྒྱུ་ཅན་དེ་ཁྱོད་གཟུགས་རེད་འདུག་ཁྱོད་གོ་རྒྱུ་དེ་ནི་ཁྱོད་རུ་སྒྲ་རེད་འདུག་དེ་ནི་ཚེ་སྔ་ཕྱི་གི་ཚེ་དེ་མ་རེད། ཚེ་རྣམ་པར་ཤེས་པ་ཟེར་རྒྱུ་ཅན་དེ་སེམས་རྣམ་པར་ཤེས་པའི་སྟེང་དུ་ཡོད་རེད། དེ་གཟུགས་མི་འདུག་མཐོང་གི་མ་རེད། ད་ལྟ་བོ་མཐོང་གི་མ་རེད། ད་ལྟ་མ་མཐོང་ན་ཕྱི་མ་ག་བ་མཐོང་གི་རེད། ད་ལྟ་མ་མཐོང་ན་སྔས་མ་ག་བ་མཐོང་གི་རེད། དེ་ནི་ དེ་དེ་འདྲ་བོ་ཅན་གྱི་ཁུངས་སྐྱེལ་མེད་པའི་ལུང་དེ་འདྲ་ལོག་ལྟ་བཤད་ནས་དེ་ཀླད་པ་སྟོང་པ་མང་པོ་ཅིག་ལོག་པའི་ལམ་ལ་ཁྲིད་འགྲོ་གི་ཨེ་མི་འདུག་དེ་རེད་ཁ་སང་། འོ་དེ་འདྲ་ཟེར་མཁན་མང་བསྡད་རེད། དེ་འདྲ་རེད། དེ་ཡིན་དུས་ཙང་ནས་དེ་ནས་ལོག་ལྟ་ཟེར་མཁན་དེ་ཚེ་སྔ་ཕྱི་ཡོད་མ་རེད་ཟེར། འོ་དེ་དེ་སྐྱིད་པ་རེད། ལས་རྒྱུ་འབྲས་ཟེར་མཁན་དེ་དེ་ནས་མཐོང་གི་མ་རེད། ལས་རྒྱུ་འབྲས་ཡོད་ནི་མ་རེད། རྫུན་མ་མ་བིན་མ་ནག་རེད་ཟེར་གི་འདུག་ཨ། ཚེ་སྔ་ཕྱི་མིག་གིས་མཐོང་འདུག་ཅིག་དེ་ཚེ་སྔ་ཕྱི་རེད་དེ། ག་ཚོད་ལས་རྒྱུ་འབྲས་རེད་དེ་ཡོད་རེད། རང་གི་ཁ་ལ་ཟ་རྒྱུ་དེ་ལས་རྒྱུ་འབྲས་རེད་དེ། མར་གཏོང་རྒྱུ་དེ་ལས་རྒྱུ་འབྲས་རེད་དེ། བེད་སྤྱོད་རྒྱུ་ལུས་ཀྱི་སྤྱོད་ཡོད་ན་ངག་གི་སྤྱོད་ཚང་མ་ལས་རྒྱུ་འབྲས་རྐྱང་རྐྱང་ལོངས་སྤྱོད་བྱེད་ཀྱི་ཡོད་རེད་དེ། ད་རུང་རིག་གི་མི་འདུག་ཟེར་ནས་ཧམ་པ་ཆེ་དེའི་སྐོར་ནས་དེ་དེ་ཟེར་གྱི་ཡོད་རེད་བ། དེ་རེད་འདུག་རྒྱུ་ཅན་དེ་ཅི་རེད་དགོས་ཟེར་ན། ས་བོན་ས་འོག་ལ་དེ་ལས་ཁྱོད་ལོང་བ་མིན་ན་མཐོང་གི་འདུག་བ། དེ་ནི་ས་བོན་ས་འོག་ལ་བཏབ་ན་མྱུ་གུ་ཡར་སྐྱེ་ལས་ཁྱོད་མཐོང་གི་འདུག་བ། དེ་ལས་རྒྱུ་འབྲས་རེད་དེ་ནི། ས་བོན་ས་ལ་མ་བཏབ་པ་དེ་ཁྱོད་མཐོང་གི་འདུག་བ། མ་བཏབ་ན་མྱུ་གུ་སྔོན་པོ་སྐྱེ་རྒྱུ་མེད་པ་དེ་དེ་ལས་རྒྱུ་འབྲས་རེད། དེ་མཐོང་གི་འདུག་བ་དེ་ནི། དེ་ཡར་བཟོས་ན་མར་གཏོང་རྒྱུ་བཅས་འོང་གི་འདུག་དེའུ་ལས་རྒྱུ་འབྲས་རེད། ཡར་མ་བཟོས་ན་མར་གཏོང་རྒྱུ་བཅས་འོང་གི་མི་འདུག་དེའུ་ལས་རྒྱུ་འབྲས་རེད། དེ་ནི། བཟོས་ན་རྒྱགས་གི་འདུག་བ། དེའུ་ལས་རྒྱུ་འབྲས་རེད། མ་བཟོས་ན་ལྟོགས་གི་འདུག་བ། དེའུ་ལས་རྒྱུ་འབྲས་རེད། དེ་ནི། དེ་ང་ཚོ་ལོངས་སྤྱོད་བྱེད་ཚད་ཐམས་ཅད་ཕར་ཉན་ན་གོ་གི་འདུག་བ། དེའུ་ལས་རྒྱུ་འབྲས་རེད། མ་ཉན་ན་ཅི་གོ་གི་འདུག་གོ་གི་མི་འདུག་བ། དེའུ་ལས་རྒྱུ་འབྲས་རེད། ལོངས་སྤྱོད་པ་ཐམས་ཅད་ཚང་མ་ལས་རྒྱུ་འབྲས་རེད་འདི་ཡོད་རེད་དེ། ཤཱཀྱ་ཐུབ་པས་ལས་རྒྱུ་འབྲས་མཛུབ་བཙུགས་ས་དེ་རེད་མ་གཏོགས། མི་རིགས་ས་ཕུ་ན་ལ་གཏོང་ག་མི་འདུག་བ། གཏོང་རྒྱག་རྒྱུ་མི་འདུག་བ། ལས་རྒྱུ་འབྲས་ཟེར་ཏེ་ཧ་གོ་གི་གོ་གི། ཕ་མ་གཉིས་པོ་འཛོམས་ན་བུ་སྐྱེ་གི་འདུག་དེ་ལས་རྒྱུ་འབྲས་རེད་བ། རྒྱུ་རྐྱེན་ཕ་མ་གཉིས་པོ་མེད་ན་བུ་སྐྱེ་རྒྱུ་མི་འདུག་བ། དེའུ་ལས་རྒྱུ་འབྲས་རེད་བ། དེ་ནི། ཕ་མ་གཉིས་ལ་བརྟེན་ནས་ཁྱེད་རང་སྐྱེ་འོང་རྒྱུ་རེད། དེའུ་ལས་རྒྱུ་འབྲས་རེད་བ། ཁྱེད་རང་ངོས་ལས་རྒྱུ་འབྲས་རེད་བ། དེ་ནི། དེ་ད་རུང་ལས་རྒྱུ་འབྲས་མི་འདུག་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་རིང་ཁ་སང་དུད་འགྲོ་རྒྱ་ལས་སྡུག་ཚ་ཅིང་། དེ་དེ་འདྲ་ཟེར་མི་དེ་ཚོ་ཐམས་ཅད་ད་དེ་འདྲའི་གི་ལས་རྒྱུ་འབྲས་མེད་པ་ལྟ་བུའི་ལོག་ལྟ་དང་གཅིག་ཚེ་སྔ་ཕྱི་མེད་པ་ལྟ་བུའི་ལོག་ལྟ་གཉིས། དཀོན་མཆོག་གསུམ་པོ་མེད་པ་ལྟ་བུའི་ལོག་ལྟ་གསུམ་པོ་ད་དེ། ད་མི་དགེ་བཅུ་ལས་ལོག་ལྟ་སྐྱེ་ཟེར་རྒྱུ་དེ་མི་དགེ་བཅུ་བཟོ་རྒྱུ་ཡོད་རེད། དེའི་ནང་ནས་ད་སྡུག་ཤོས་དེ་དེ་ལོག་ལྟ་དེ་རེད། ལོག་ལྟ་རྒྱུ་དེ་མི་དགེ་མཚམས་མེད་པ་ལྔ་བྱས་པ་ལས་ཀྱང་དེ་ལོག་ལྟ་སྐྱེ་གི་ཡོད་རེད་གོ། ཡག་པོ་བཤད་ན། ལོག་ལྟ་མེད་པའི་རྒྱུད་ལྡན་ཅན་གྱི་གང་ཟག་དཀོན་མཆོག་གསུམ་ལ་དད་པ་ཡོད་མི་ཅན། ཚེ་སྔ་ཕྱི་ཡོད་པ་ཁས་ལེན་མི་ཅན། ཡིད་ཆེས་ཡོད་མི་ཅན། ལས་རྒྱུ་འབྲས་ཁས་ལེན་མི་ཅན་གྱི་ཡང་དག་པའི་ལྟ་བ་རྒྱུད་ལ་ཞིག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་རྒྱུ་དེ་རྒྱུད་ལ་ལྡན་ལྡན་མཁན་གྱི་ཕར་བསད་དགོས་ཐུབ་མཁན་ཡོད་རྒྱུ་རེད། མར་བསད་དགོས་ཐུབ་མཁན་ཡོད་རྒྱུ་རེད། ད་རུང་ཁྱོད་ལ་གོ་སྐབས་ཡོད་རེད་གོ་ཝེ། ཕར་བསད་ཚར་བའི་སྡིག་པ་མཚམས་མེད་པའི་ལྔ་ལས་རེད་དེ། ད་རུང་ཁྱོད་ཤི་མ་ཚར་གོང་སྔོན་རོལ་ནས། ཁྱོད་ལ་ཡང་དག་པའི་ལྟ་བ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཁྱོད་ཀྱིས་ཕར་བསད་པའི་སྡིག་པ་སྦྱོང་སྲིད་ཀྱི་རེད། དག་ཐུབ་ཀྱི་རེད། དངོས་པོ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་མི་ལ་རས་པ་ལྟ་བུ་བྱེད་མ་ཐུབ་ན་ཡང་དེ་རྗེས་སུ་སྟོབས་ཀྱི་ཕར་བསད་པའི་སྡིག་པ་སྦྱོང་ཐུབ་ཀྱི་རེད། སྐྲག་གི་མ་རེད། འོ་ཡ། ལོག་ལྟ་ཚ་ཆེ་སོང་དུས་རང་རྒྱུད་ལ་ཡོད་ཚད་དུ་ཕར་མི་དགོས་ཅི་མ་བསད་ན་ཚར་རེ་ཁྱེར་རུང་། ཚེ་རབས་ཐོག་མེད་ནས་ཉི་མ་དེ་ནས་ཐུག་བར་དུ་དགེ་རྩ་ཆེ་ཕྲ་ཡོད་ཚད་ཐམས་ཅད་ལོག་ལྟ་ཚ་ཆེ་སྐད་ཅིག་མ་གཅིག་བྱས་པ་ཙམ་གྱིས་ཀྱང་རྩ་མེད་གཙང་དག་བྱེད་འགྲོ་བྱས་རེད། དགེ་རྩ་རང་རྒྱུད་ལ་རྩ་བ་ཉིད་ནས་མེད་པ་བྱེད་འགྲོ་དགོས་ར་གི་ལོག་ལྟ་ཚ་ཆེ། རྒྱུ་མཚན་དེ་ལ་བརྟེན་ནས་མི་དགེ་བཅུ་ལས་ལོག་ལྟ་སྐྱེ་ཟེར་གྱི་ཡོད་རེད། དེ་ལོག་ལྟ་དེ་ཕར་སྤོས་ཚར་ཚར་ལ་མི་དགེ་བཅུ་ལས་ག་རེ་སྐྱེ་གི་རེད་ཟེར་ན། དེ་སྲོག་གཅོད་གང་ལ་སྡིག་གཞན་མེད་ཟེར། ཞི་བ་ལྷ་གིས་གསུངས་ཨེ་འདུག་དེ་མི་དགེ་བཅུ་ལས་སྲོག་གཅོད་པའི་སྡིག་པ་དེ་ཀྱང་ཞེ་སྡང་གིས་ཀུན་ནས་བསླངས་ཏེ་དགྲ་གསོད་པའི་གི་དགྲ་སྲོག་གཅོད་པའི་གི་སྡིག་པ་དེ་ད་དམྱལ་བ་སྐྱེ་བྱེད་གྱུར་པའི་གི་རྒྱུ་ཐུན་མོང་མིན་པ་དེ་རེད་ཟེར་ནས། འོ་དེ་བཤད་འདུག་བ། ལོག་ལྟ་ཚ་ཆེ་བཤད་དགོས་པ་དེ་དམྱལ་བ་མནར་མེད་པ་སྐྱེ་བྱེད་གྱུར་པའི་གི་རྒྱུ་གཙོ་བོ་དེ་དེ་ལོག་ལྟ་རེད་འདུག་ཡོད་རེད། འོ་དེ་སོགས་ཐམས་ཅད་སོང་རེད། ད་དེ་ལོག་ལྟ་ཟེར་མཁན་དེ་ལ་ཡང་ད་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཟེར་ཨེ་རེད། ད་དེ་སོགས་གསུམ་པོ་ཐམས་ཅད་དེ་དེ་མདོར་ན་ད་འདོད་ཆགས་ཡིན་ན་བརྣབ་སེམས་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གི་སྟོབས་ལས་བྱུང་བའི་གི་སྡིག་པ། གནོད་སེམས་ཡིན་ན་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གྱི་སྒོ་ནས་བྱས་པའི་སྡིག་པ། འོ་ད་ལོག་ལྟ་རང་གིས་བྱས་པ་དང་བྱེད་དུ་བཅུག་པ། ད་དེ་རིང་ཁ་སང་མཁས་པ་ཡི་ཟེར་མི་ཐམས་ཅད་ཀྱི་ལོག་ལྟ་རྐྱང་རྐྱང་ལབ། ཚེ་སྔ་ཕྱི་མེད་རབས། ལས་རྒྱུ་འབྲས་མེད་རབས། དཀོན་མཆོག་གསུམ་དེ་རྫུན་རབས། ཁྱད་པར་དུ་འཕགས་པའི་དགེ་འདུན་ཐམས་ཅད་ལ་སྐུར་པ་འདེབས་དགོས་རབས། ལོག་ལྟ་བྱེད་དགོས་རབས། ཁ་གཏད་གཅོག་དགོས་རབས། མགོ་འབུམ་མི་བཅུག་དགོས་རབས། དེ་སོགས་ཐམས་ཅད་ལ་ཤུགས་དགོས་པ་ཡིན་རབས། གཉའ་གནོན་པ་ཡིན་རབས་ཟེར་ནས་བཤད་དོན་གྱི་ཐམས་ཅད་ད་དེ་བྱེད་བཅུག་གི་ཡོད་རེད་བ། དངོས་སུ་བསླབ་གི་ཡོད་རེད། རྗེས་སུ་འགྲོ་མཁན་གྱི་སློབ་མ་འདྲ་རག་གི་ཡོད་ན། འོ་དེ་སོགས་ཐམས་ཅད་སྟོབས་ཀྱི་སྒོ་ནས་ད་མཚམས་མེད་པ་ལྔ་ལས་ཐུབ་པའི་གི་ལོག་ལྟ་ཆེན་པོ་དེ་དེ་དག་ཐམས་ཅད་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་བྱས་པ། འོ་དེ་སོགས་ཐམས་ཅད་ཀྱི་སྡིག་པ་ཐམས་ཅད་དེ་ཡིད་ཀྱི་མི་དགེ་གསུམ་པོ་རེད་གསུངས། དེ་ཡི་ལོག་མི་དགེ་བ་གསུམ་པོ་ཐམས་ཅད་དེ་ད། བྱམས་མཁས་ཕ་མས་ཐོག་དྲངས་བདག་སོགས་འགྲོ་བ་ཀུན་གྱི་བྱེད་པ་པོ་དེ་དག་ཐམས་ཅད་ཀྱི་བྱེད་པ། ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་བྱེད་དགོས་པའི་གི་དེ་ནི་ཡིད་ཀྱི་མི་དགེ་གསུམ་པོ། འོ་དེ་ཚོ་ཐམས་ཅད་དེ་ད་བཤགས་གི་ཡིན་ཟེར་ནས། འོ་ད་འཇིགས་སྐྲག་འགྱོད་པ་ཆེན་པོ། ད་དེ་ལ་ཡང་དེ་གཉེན་པོ་སྟོབས་བཞི་ད་ཚང་འདུག་མི་འདུག་རེད་བ། དེ་བཞི་དེ་ཚང་འདུག་ན་བཤགས་བྱེད་ཆོག་པའི་ནུས་པ་ཡིན་པའི་ཆ་རྐྱེན་ཚད་ཀྱིས་ཚང་ཚར་བ་ཡིན་དུས། དེ་དག་བྱེད་ཆོག་པའི་གཉེན་པོ་དུ་འགྲོ་ཚར་རེད། དག་ཐུབ་གི་རེད། དག་ཐུབ་པ་ལ་ད་ཐེ་ཚོམ་རྩ་ནས་དགོས་མ་རེད། སངས་རྒྱས་ཐམས་ཅད་ཀྱིས་བཤད་པ་བྱས་ནས་ཐག་གཅོད་དེ་ཚོ་བྱས་ཚར་རེད། འོ་ད་དེའི་བཞི་པོ་དེ་ཚང་མི་འདུག་ན། བཤགས་པ་བྱས་པ་རེད་དེ། ཡིན་ན་ཡང་སྡིག་པ་དག་པའི་གཉེན་པོ་འགྲོ་ཐུབ་ཡོད་མ་རེད་གོ། འོ་ད་དེའི་སྒོ་ནས་ཐག་བཅད་རྒྱུ་དེ་རང་གིས་རང་ལ་དེ་འགན་འཁུར་རྒྱུ་ཅན་དེ་རེད། དེ་ཡིན་དུས་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་སམ། འོ་ད་དེ་རིང་ལ་མི་དགེ་བཅུ་པོ་བཤགས་པ་དེ་དེ་རྫོགས་སོང་། ད་དེ་རིང་དེ་ན་བཞག་དེ་མཚམས་ནས་དེ་ནི་མཚམས་མེད་པ་ལྔ་བྱས་པའི་གི་སྡིག་པ་སྦྱོང་བ་བཤགས་པ་བྱེད་པ། འོ་དེ་འདི་དེ་རྗེས་མ་ང་ཚོ་མ་ཐོས་རྒྱུ། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།